ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གིས་དབུས་སྐུ་འཁོར་འབྲེལ་ཡོད་ཡོངས་དང་བཅས་པ་རྒྱ་ནག་གཞུང་གི་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་29་ཧྲིལ་པོ་འཁོར་བའི་དུས་ཚོད་དང་བསྟུན་ཏེ། ཕྱི་ཟླ་5་པའི་ཚེས་17་ཉིན་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ནས་བཞུགས་སྒར་ཁྲོམ་གཞུང་ནས་རྡ་ཤོད་ཀ་ཅཱ་རི་བར་ཞི་བའི་གོམ་བགྲོད་ལས་འགུལ་ཞིག་སྤེལ་གནང་སོང་། སྐབས་དེར། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་རིན་པོ་ཆེ་མཆོག་ཨ་ནི་གར་སོང་ཆ་མེད་གྱུར་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ག་པར་ཡོད་འཛམ་གླིང་སྟེང་ལ་གསལ་སྟོན་བྱེད་རོགས་གྱིས་ཟེར་ནས་ཞུ་ཡས་དང་། ཨ་ནི་གཉིས་པ་དེ་བོད་རྒྱ་ཞི་མོལ་གྱི་གྲོས་མོལ་གྱི་འདི་སྒང་ལ་མགྱོགས་ནས་མྱུར་དུ་གནང་རོགས་གྱིས་ཟེར་ལབ་ནས། ད་འདི་ཞུ་ས་དེ་གཙོ་བོ་དེ་ང་ཚོའི་གི་ད་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་རྒྱལ་སྤྱི་ཁག་གི་དཔོན་རིགས་དང་ཨ་ནི་འཛམ་བུ་གླིང་གི་ད་རྒྱལ་ཁབ་གར་སོང་ཆ་མེད་ཀྱི་ལས་ཚན་ག་ས་ཚོགས་ཆུང་ཡོད་རེད། ད་ག་ནང་བཞིན་གྱི་དེ་གའི་ཆ་ཚང་ལ་ང་ཚོས་ཀྱི་རྒྱ་ནག་གཞུང་གི་ལ་བརྡ་ལན་ཅིག་བཏང་ནས་གནོན་ཤུགས་ཅིག་གནང་རོགས་གནང་དང་ཟེར་ལབ་ནས་ང་ཚོས་འབོད་སྐུལ་ཞུས་བསྡད་པ་དེ་འདྲ་ཆགས་ཀྱི་རེད། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ནས་ལས་འགུལ་གྱི་བསྒྲགས་གཏམ་ནང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་ལོ་ངོ་29་འི་རིང་གར་སོང་ཆ་མེད་དུ་གྱུར་པའི་གནས་ཚུལ་ཡོང་རྐྱེན་ལ་བོད་མི་ཙམ་མ་ཟད་འཛམ་གླིང་མི་མང་མང་པོས་སེམས་འཚབ་གནང་གི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ཐོག་ལག་བསྟར་བྱེད་བཞིན་པའི་མི་རིགས་རྩ་གཏོར་གྱི་སྲིད་བྱུས་དེར་ངོས་ལེན་བྱེད་ཐབས་བྲལ་ཏེ། བོད་ནང་གཙོ་བོར་གྱུར་བའི་དཔའ་བོ་དཔའ་མོ་169་བརྒལ་བས་རང་ལུས་མེར་སྲེག་གིས། རྒྱ་ནག་གཞུང་གི་དབང་སྒྱུར་འོག་བཟོད་དཀའ་བའི་དཀའ་ངལ་དེ་རྒྱལ་སྤྱིའི་ཐོག་གསལ་སྟོན་གནང་ཐུབ་ཡོད་པས་ན། དེ་དག་གི་བྱུང་རྐྱེན་ལ་ངོས་ལེན་གྱིས་འཕྲལ་དུ་དེ་ལྟའི་སྲིད་བྱུས་རྣམས་མཚམས་འཇོག་དགོས་པར་རྒྱ་ནག་གཞུང་ལ་བརྡ་ལན་ཡང་བཏང་ཡོད་འདུག། གཞན་ཡང་དེ་རིང་གི་ལས་འགུལ་ནང་མཉམ་ཞུགས་གནང་མཁན་མི་མང་ཁག་ཅིག་ལ། ལས་འགུལ་ནང་མཉམ་ཞུགས་དགོས་དོན་སོགས་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། ད་དེ་རིང་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ད་ཉི་མ་གཉིས་པ་འདྲ་བོ་པཎ་ཆེན་རིན་པོ་ཆེ་ད་བཙོན་འཇུག་བྱས་ནས་ད་ལྟ་བར་དུ་ད་ལོ་20་རྩ་ཁ་ཏག་ཏག་འགྲོ་གི་ཡོད་རེད། དེ་ཉི་མ་དེ་དེ་རིང་སོང་ཙང་དེ་ལ་ང་དེ་ང་རང་མི་མང་དཀྱུས་མ་ཅིག་ངོས་ནས་དེ་ལ་ཡང་མཉམ་ཞུགས་བྱས་པ་ཡིན། ཡིན་ན་ང་རང་དེ་ས་གནས་དེ་ལ་དེ་སྐད་འབོད་བྱས་ད་ལན་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཡོད། ཡིན་ན་རྗེས་མ་ཡིན་ན་དེ་འདྲས་ཀྱི་ད་སྐད་འབོད་སྐབས་དུ་ལ་ཡང་མཉམ་ཞུགས་བྱས་དེ་དཔེ་གལ་ཆེན་པོ་རེད། འདི་བོད་མི་ལྷན་ཚོགས་གཅིག་པོ་འགན་མ་རེད། བོད་མི་ཡོད་དོ་ཅོག་ཚང་མ་ལོག་ལ་འགན་ཡོད་རེད། བོད་ནང་ལ་ད་ལས་འགུལ་ཆེ་ཤོས་ནང་ནས་ངས་དེ་རིང་དེ་གཅིག་མཚོན་གྱི་རེད་བསམ་འདུག་ག་ཅི་ལབ་ན་ང་ཚོ་ཧ་ལས་གསུམ་པའི་10་དེ་ང་ཚོ་གི་ད་ང་ཚོ་བོད་དེ་འཛིན་བཟུང་བྱས་ནས་གལ་ཆེན་པོ་བརྩི་བ་འགྲོ། དེ་རིང་ཉིན་མོ་དེ་ཨ་ནི་ངས་ཀྱི་གསུམ་བཅུའི་དུས་དྲན་དང་ཁྱད་པར་མེད་པ་འགྲོ་མཐོང་གི་འདུག་ག་ཅི་པཎ་ཆེན་རིན་པོ་ཆེ་ད་འཛིན་བཟུང་བྱས་ནས་ད་ལོ་དེ་འདྲ་29་འགྲོ་རེད། ཡིན་ནའི་ད་ལྟ་བར་དུ་ང་ཚོ་སུ་ང་ད་ཁྱད་པར་ཤེས་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ག་པར་ཡོད་མེད། བྱས་ཙང་ངས་དེ་རིང་ཉིན་མོ་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག། གཞན་ཡང་ད་རེས་ཀྱི་ལས་འགུལ་འདིའི་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམ་པས་གཙོས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འཐུས་མི་དང་མི་མང་ཁག་ཅིག་བཅས་མཉམ་ཞུགས་ཀྱིས། ལག་ཏུ་པཎ་ཆེན་སྐུ་ཕྲེང་11་པ་ཆུང་སྲིད་རིན་པོ་ཆེའི་སྐུ་པར་དང་བོད་ཀྱི་རྒྱལ་དར། བོད་མིའི་སྐྱིད་སྡུག་མཉམ་མྱོང་དགོས་པ་སོགས་ཀྱི་འཕྲེད་དར་སོགས་འཕྱར་བཞིན། པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གློད་གྲོལ་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་སོགས་ཀྱི་འབོད་ཚིག་སྣ་ཚོགས་སྒྲོག་བཞིན། བཞུགས་སྒར་མེག་ལོར་ཁྲོམ་གཞུང་ནས་རྡ་ཤོད་ཀ་ཅཱར་བར་ཞི་བའི་གོམ་བགྲོད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ།